མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་མོ་མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གཙོ་སྐྱོང་བ་བསྟན་འཛིན་ནོར་དབྱངས་ཡིན། མ་སུ་རི་བོད་ཁྱིམ་སློབ་གྲྭའི་ཟླ་བ་8པའི་གསར་འགྱུར་ལས་རིམ་ཁག་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་7པའི་ཚེས་25ནས་31བར་ཨ་ལོག་རན་ཇན་གྱི་དྲན་རྟེན་ཆེད་སློབ་གྲྭའི་ནང་ཁུལ་བར་རྐང་སྤོལ་འགྲན་བསྡུར་གནང་བའི་སྐོར། ཕྱི་ཟླ་8པའི་ཚེས་9ཉིན་དགེ་རྒན་ཕ་མའི་ཐུག་འཕྲད་ཐེངས་གཉིས་པ་དེ་གནང་བའི་སྐོར། ཕྱི་ཟླ་8པའི་ཚེས་15ཉིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། ཕྱི་ཟླ་8པའི་ཚེས་29ནས་31བར་སམ་བྷོ་ཊའི་འགན་འཛིན་སྐུ་ངོ་རྣམ་རྒྱལ་ཡན་པའི་མཆོག་གིས་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཟབ་སྦྱོང་གནང་བའི་སྐོར། བཅས་ཟླ་བ་8པའི་གསར་འགྱུར་ལས་རིམ་ཁག་ཕྱོགས་བསྡུས་ཞུས་ཡོད་པས། གནས་ཚུལ་རྒྱས་པ་གཤམ་ནས་རིམ་པས་གསན་གཟིགས་ཡོང་བར་ཞུ། སྤྱི་ཟླ་7པའི་ཚེས་25ནས་31བར་ཨ་ལོག་རན་ཇན་གྱི་དྲན་རྟེན་ཆེད་སློབ་གྲྭའི་ནང་ཁུལ་བར་རྐང་སྤོལ་འགྲན་བསྡུར་གནང་བའི་སྐོར་ལ་སློབ་མ་བདེ་ཆེན་དབང་མོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཕྱི་ལོ་2019ཟླ་བ་7པའི་ཚེས་25ནས་31བར་ཨོག་རབ་སློབ་གྲྭའི་གོ་སྒྲིག་འོག་ཨ་ལོག་རན་ཇན་གྱི་དྲན་རྟེན་ཆེད་རྐང་སྤོལ་འགྲན་བསྡུར་ཞིག་ཚོགས་ཡོད་འདུག་འགྲན་བསྡུར་དེའི་ནང་ཁྱོན་བསྡོམས་སློབ་གྲྭ་10མཉམ་ཞུགས་གནང་ཡོད་པ་དང་། ང་ཚོའི་སློབ་གྲྭའི་རྩེད་མཁན་གཉིས་ཀྱི་སྣེ་ཁྲིད་འོག་རྩེད་རིགས་པ་རྣམ་པས་རང་ནུས་གང་ཐུབ་རྩེས་པ་ལ་བརྟེན་ནས་མཐའ་མའི་རྒྱལ་ཁ་དེ་ང་ཚོར་ཐོབ་ཡོད་པ་མ་ཟད། རྩེད་རིགས་པ་རྩེ་ཕུད་ཀྱི་བྱ་དགའ་དེ་ཡང་སློབ་མ་ཚེ་རིང་ནོར་བུ་ལ་ཐོབ་ཡོད་འདུག་ཕྱི་ཟླ་8པའི་ཚེས་9ཉིན་དགེ་རྒན་ཕ་མའི་ཐུག་འཕྲད་ཐེངས་གཉིས་པ་དེ་གནང་བའི་སྐོར་ལ་སློབ་མ་ཨུ་རྒྱན་བདེ་སྐྱིད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཕྱི་ཟླ་8པའི་ཚེས་9ཉིན་གྱི་ཞོགས་པ་ཕྱག་ཚོད་9པའི་ཐོག་སློབ་གྲྭའི་དྲུང་ཆེ་གཙོས་དགེ་ལས་རྣམ་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་གི་དོ་བདག་ཕ་མ་བཅས་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་དུ་ཚང་འཛོམས་ཐོག་དགེ་རྒན་ཕ་མའི་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་གནང་སོང་། དུས་དེ་སློབ་གྲྭའི་དྲུང་ཆེ་མཆོག་གིས་རང་ཉིད་ཀྱི་ཤ་ཁྲག་ལས་མཆེད་པའི་ཕྲུ་གུ་དེ་བཟོ་གྲྭ་ལས་ཐོན་པའི་དངོས་ཟོག་ཞིག་མིན་པར། དེ་ནི་ཚེ་སྲོག་ལས་གྲུབ་པའི་སྐྱེ་ལྡན་ཞིག་ཡིན་པ་མ་ཟད། ཡང་སྒོས་བོད་ཀྱི་བདེན་པའི་འཐབ་རྩོད་བྱེད་མཁན་གཙོ་བོ་དེ་ཡིན་པས། སོ་སོའི་ཕྲུ་གུ་ངོ་ཡག་པོ་ཤེས་པའི་ཐོག་ནས་གཡོག་པོ་རྒྱུག་པ་ཡིན་ན། ཕྲུ་གུ་དེ་ལས་འོད་ཟེར་ཞིག་ཐོན་ངེས་པ་ལས། སོ་སོའི་ཕྲུ་གུ་དེ་ཕྲུ་གུ་གཞན་དང་འགྲན་བསྡུར་ཁོ་ན་བྱེད་པ་ཡིན་ན། དེ་ནི་རང་དང་ཕྲུ་གུ་གཉིས་ཀ་དཀའ་ངལ་ཞིག་ཏུ་ལྷུང་བ་མ་གཏོགས་ཕན་པ་མི་ཐོགས་པས། ལམ་སྟོན་བཀའ་སློབ་བཟང་པོ་ཕེབས་རྗེས་ཕ་མ་དང་ཕྲུ་གུ་གཉིས་རང་རང་གི་དགེ་རྒན་གྱི་སྐུ་མདུན་དུ་བཅར་ནས། སློབ་མའི་གང་དང་གང་གི་ཐོག་ལ་འཐུས་ཤོར་འགྲོ་ཡི་ཡོད་པ་དང་། དེ་ལས་འགོག་ཆེད་དུ་ཡར་རྒྱས་གང་དང་གང་གཏོང་དགོས་མིན་སོགས་ཀྱི་ཐོག་བཀའ་མོལ་ཟབ་མོ་གནང་བ་སོགས་ཉིན་མོ་དེ་དོན་སྙིང་ཅན་ཞིག་ཏུ་གྱུར་སོང་ངོ་། ཐུགས་རྗེ་གནང་། སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་ཕུར་བུ་སྒྲོལ་མ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཕྱི་ལོ་2019ཟླ་8པའི་ཚེས་15ཉིན་དེ་ནི་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་73འཁོར་བའི་ཉིན་མོ་གལ་ཆེན་ཞིག་ཡིན། ཉིན་དེར་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་དུ། དགེ་ལས་དང་སློབ་མ་ཚང་འཛོམས་ཐོག་འཕགས་བོད་གཉིས་ཀྱི་རྒྱལ་གླུ་བཏང་རྗེས། སློབ་མ་རྒན་པ་འགའ་ཞིག་གིས་ད་རིང་གི་ཉིན་མོ་དང་འབྲེལ་བའི་གསུང་བཤད་དང་། གཞན་སློབ་མ་ཁག་ཅིག་གིས་གཞས་སྣ་གཟིགས་ཕུལ་ཞུས་སོང་། དེ་ནས་སྐུ་ངོ་དྲུང་གཞོན་མཆོག་གིས། རྒྱ་གར་ཚོས་དབྱིན་ཇི་ཡི་སྲིད་གཞུང་ལས་རང་བཙན་རྩོད་ལེན་ཆེད་དཀའ་སྡུག་ཇི་ཙམ་མྱངས་ཡོད་པ་ཤེས་པའི་སྒོ་ནས། བོད་མི་ཡོངས་ཀྱིས་རང་གི་ཕྲག་པའི་སྟེང་གི་ལས་འགན་གང་ཡོད་པ་ངོས་འཛིན་གྱིས་བོད་ཀྱི་བདེན་མཐའ་གསལ་བར་འབུངས་དགོས་པའི་བཀའ་སློབ་ཟབ་མོ་ཞིག་གནང་རྗེས་མཛད་སྒོ་གྲོལ་སོང་། ཅེས་ཐུགས་རྗེ་ཆེ། ཕྱི་ཟླ་8པའི་ཚེས་13དང་22ཉིན་ལ་བོད་ཡིག་དང་དབྱིན་ཡིག་བགྲོ་གླེང་འགྲན་བསྡུར་གནང་བའི་སྐོར་ལ་སློབ་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། འདི་ལོའི་སྤྱི་ཟླ་8པའི་ཚེས་13དང་ཚེས་23གྱི་ཉིན་ལ། སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་པོའི་ནང་དུ་འཛིན་རིམ་9པའི་ཡན་གྱི་སློབ་མ་དང་དགེ་རྒན་རྣམས་ལྷན་འཛོམས་ཀྱིས་དྲག་སྤྱོད་ཀྱི་ལམ་ནས་རྩོད་རྙོག་གང་ཡང་བརྟན་ལྷིང་བཟོ་མི་ཐུབ་ཅེས་པའི་བརྗོད་གཞིའི་ཐོག་བོད་ཡིག་བགྲོ་གླེང་དང་སྤྱི་ཚོགས་བརྒྱུད་ལམ་ལས་མིའི་འབྲེལ་བར་ཡར་རྒྱས་གཏོང་ཐུབ། Social Media Improves Our Communication ཅེས་པའི་བརྗོད་གཞིའི་ཐོག་དབྱིན་ཡིག་བགྲོ་གླེང་གནང་སོང་། དུས་དེར་སྒྲུབ་ཕྱོགས་པ་དང་དགག་ཕྱོགས་པ་རྣམ་པས་རང་ནུས་གང་འཇོན་གྱིས་གནད་དོན་ངོ་མ་དག་གསར་དུ་བརྗོད་པའི་ཐོག་ནས། གཏམ་བཤད་དང་དྲི་རྩད་གནང་བའི་མཐར། བོད་ཡིག་བགྲོ་གླེང་གི་བྱ་དགའ་ཨང་དང་པོ་དེ་ཁྲི་ལལ་ཁམས་ཚན་དང་དབྱིན་ཡིག་བགྲོ་གླེང་གི་བྱ་དགའ་ཨང་དང་པོ་དེ་ཁྲི་སྲོང་ཁམས་ཚན་ལ་ཐོབ་སོང་། ཅེས་ཐུགས་རྗེ་ཆེ། ཕྱི་ཟླ་8པའི་ཚེས་29ནས་31བར་སམ་བྷོ་ཊའི་འགན་འཛིན་སྐུ་ངོ་རྣམ་རྒྱལ་ཡན་པེ་ལགས་མཆོག་གིས་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཟབ་སྦྱོང་གནང་བའི་སྐོར་ལ་སློབ་མ་རྡོ་རྗེ་ཚེ་རིང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། སམ་བྷོ་ཊ་བོད་སློབ་འཛིན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་མཆོག་ལ་ཟླ་ཤས་སྔོན་ནས་རེ་སྐུལ་ཞུས་པ་བཞིན། དེ་རིང་ཕྱི་ཟླ་8པའི་ཚེས་29ཉིན་མ་སུ་རི་སློབ་གྲྭར་ཕེབས་ཏེ་གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཉིན་གྲངས་གསུམ་གྱི་རིང་། དབྱིན་ཇི་སྒྲ་གདངས་འདོན་སྟངས་སོགས་ཀྱི་ཐོག་ཟབ་སྦྱོང་གནང་བ་དང་། ཟབ་སྦྱོང་གནང་བའི་ཉིན་མཐའ་མ་དེར་སྐུ་ངོ་དྲུང་ཆེ་མཆོག་གིས་ཐུགས་རྗེ་ལེགས་འབུལ་དང་བཅས་དགེ་རྒན་རྣམས་ལ་ལམ་སྟོན་གནང་སོང་། ཐུགས་རྗེ་ཆེ། ཅེས་མ་སུ་རི་བོད་ཁྱིམ་སློབ་གྲྭས་ཟླ་བ་8པའི་གལ་ཆེའི་ལས་རིམ་ཁག་ཕྱོགས་བསྡུས་ཞུས་ཡོད་པས། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སླད་མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།